ད་ལྟ་ཨ་རིའི་སྲིད་འཛིན་གྱི་དངོས་གཞིའི་འོས་བསྡུ་སླེབས་པར་ཉིན་གྲངས་100་ཙམ་ལས་མེད་པའི་སྐབས་དེར། སྤྱི་མཐུན་ཚོགས་པའི་འོས་མི་སྐུ་ཞབས་ཌོ་ནལ་ཊམ་ལགས་ནས་མི་ནི་སོ་ཊ་མངའ་སྡེའི་སེན་ཊི་ཀླའུ་ཌི་གྲོང་ཁྱེར་ནང་དྲིལ་བསྒྲགས་གནང་ཡོད་པ་དང་། དེའི་སྐབས་དམངས་གཙོ་ཚོགས་པའི་འོས་མི་ལྕམ་ཀ་མ་ལ་ཧེ་རིས་ལགས་ལ་སྐྱོན་བརྗོད་ཞུས་ཡོད་པ་རེད། A new fighter. We have a new victim now. Come ད་ང་ཚོར་གནོད་སྐྱེལ་ས་གསར་པ་ཞིག་སླེབས་ཡོད། དྲང་པོ་ཞུས་ན་ཁོ་མོ་ནི་གཡོན་ཕྱོགས་ཀྱི་ལྟ་བ་དང་ལྡན་པའི་སྨྱོན་མ་ཞིག་རེད། དེ་དང་ཕྱོགས་མཚུངས་ལྕམ་ཀ་མ་ལ་ཧེ་རིས་མཆོག་ནས་ཀྱང་མངའ་སྡེ་དེ་གའི་གྲོང་ཁྱེར་པིಟ್ས་ཕིལ་ནང་གདོང་ལེན་གྱི་བཀའ་ལན་ཁག་ཅིག་གནང་ཡོད་པ་རེད། And you may have noticed. ཁྱེད་ཚོ་ཚང་མས་མཁྱེན་རྟོགས་བྱུང་བ་ནི་ཌོ་ནལ་ཊམ་དང་ཁོའི་ཤོག་ཁག་ནས་ངའི་སྐོར་ཧ་ཅང་ཐལ་རྒྱ་ཆེ་བའི་རྫུན་གཏམ་ཁག་ཅིག་སྤེལ་མུས་ཡིན་པ་དེ་རེད། དེ་ཚོ་ཚང་མ་ཁྱད་མཚར་པོ་ཞེ་དྲག་འདུག་ལྕམ་ཀ་མ་ལ་ཧེ་རིས་ལགས་ཀྱི་ཤོག་ཁག་ནས་བར་ལམ་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་ནས་ཁོང་སྲིད་འཛིན་གྱི་འོས་མིར་བཞེངས་རྒྱུའི་མིང་འདོན་གནང་བ་ནས་བཟུང་། མང་ཚོགས་ནས་ཁོང་ལ་ཞལ་འདེབས་ཨ་སྒོར་ས་ཡ་200་གནང་སོན་བྱུང་ཡོད་པ་དང་། དེ་ཚོའི་ནང་བརྒྱ་ཆ་66་ཙམ་ནི་ཞལ་འདེབས་གནང་མཁན་མཐོ་དམའ་ཤ་སྟག་ཡིན་པའི་འགྲེལ་བརྗོད་གནང་འདུག་དེ་དང་ཕྱོགས་མཚུངས་ནིའུ་ཧེམ་ཤར་མངའ་སྡེའི་སྤྱི་ཁྱབ་དང་སྤྱི་མཐུན་ཚོགས་པའི་གྲས་ཡིན་པ་སྐུ་ཞབས་ཁྲིས་ཤུ་ནུ་ནུ་ལགས་ནས་ད་ལྟའི་དམངས་གཙོ་ཚོགས་པའི་འོས་མིའི་འུར་སྒྲ་དེ་བཞིན་ཟླ་བ་གཅིག་གི་ནང་ཚུད་དུ་ཉམས་ཆག་འགྲོ་རྒྱུ་ཡིན་པ་དང་། སྤྱི་མཐུན་ཚོགས་པའི་འོས་མི་གཉིས་ནས་ཀྱང་གང་ཟག་ལ་སྐྱོན་བརྗོད་བྱེད་རྒྱུ་མཚམས་བཞག་སྟེ། དོན་དམ་པའི་ཆབ་སྲིད་ཀྱི་ཐད་ལ་འཇུག་དགོས་པ་གསུངས་འདུག Stick to what's driving anxiety. མང་ཚོགས་ནས་ཐུགས་སྣང་དང་དངངས་འཚབ་བྱེད་པའི་གནད་དོན་རྣམས་ལ་ཤུགས་རྒྱག་རྒྱུ་གལ་ཆེན་པོ་རེད། མི་ཚོ་ཉིན་རེའི་འགྲོ་གྲོན་དང་དེ་བཞིན་རང་གི་ཁྱིམ་དང་ཁོར་ཡུག་གི་ནང་བདེ་འཇགས་མེད་པ་ལ་སོགས་པར་དམིགས་ཏེ། མཐར་སྐུ་ཞབས་ཌོ་ནལ་ཊམ་ལགས་ལ་འོས་བླུག་གར་ཡོང་གི་རེད་བསམ་གྱི་ཡོད། དེ་བཞིན་དུ་མེ་རི་ལེན་མངའ་སྡེའི་དམངས་གཙོ་ཚོགས་པའི་གྲས་ཡིན་པའི་སྤྱི་ཁྱབ་སྐུ་ཞབས་ཝེས་མུར་ལགས་ནས་ལྕམ་ཀ་མ་ལ་ཧེ་རིས་ལགས་ཀྱི་མ་འོངས་དགོངས་གཞི་དང་ཕུགས་བསམ་ལ་དམིགས་ཏེ། འགྲན་རྩོད་ཆེ་བའི་མངའ་སྡེ་ནང་མི་ཚོས་འོས་འཕེན་གྱི་རེད་ཅེས་གསུངས་གནང་འདུག I think what people are saying ངས་བསམ་པར་མི་ཚོས་ད་ལྟའི་འོས་བསྡུའི་ནང་ཞུགས་དགོས་དོན་ནི། རྒྱལ་ཁབ་ཀྱི་ནང་དམངས་གཙོ་སྲ་བརྟན་ཞིག་ཡོང་རྒྱུ་ཙམ་མ་ཟད། རང་གི་མི་ཚེའི་ནང་དཔལ་འབྱོར་གྱི་མདུན་ལམ་ལ་ཡང་དོ་ཕོག་འགྲོ་ཉེན་ཡོད་པ་དེ་རེད། ལྕམ་ཀ་མ་ལ་ཧེ་རིས་ལགས་ནས་རང་གི་ལས་རོགས་སྲིད་འཛིན་གཞོན་པའི་མིང་འདོན་དེ་བཞིན་རིང་མིན་ཤི་ཀ་གོ་གྲོང་ཁྱེར་ནང་དམངས་གཙོ་ཚོགས་པའི་ཚོགས་ཆེན་མ་ཚུགས་པའི་གོང་དུ་གནང་གི་ཡོད་པ་རེད། ཆབ་སྲིད་ཚན་རིག་གི་དགེ་རྒན་ཆེན་མོ་ཇུན་སྤིག་མན་ལགས་ནས། སྤྱིར་སྲིད་འཛིན་འོས་མི་ཚོས་རང་ཉིད་ནས་བསྙབ་མ་ཐུབ་སའི་མང་ཚོགས་ལ་དམིགས་ཏེ་སྲིད་འཛིན་གཞོན་པ་ཞིག་འདེམས་ཀྱི་ཡོད་པ་གསུངས་གནང་འདུག Geographically is often the way it's ལྷག་པར་དུ་དེ་ནི་ས་ཕྱོགས་ལ་དམིགས་ཏེ་འདེམས་ཀྱི་ཡོད་པ་རེད། ལྕམ་ཀ་མ་ལ་ཧེ་རིས་ལགས་ནི་ནུབ་མཚོ་ཁའི་ཁུལ་ནས་ཡིན་པ་དང་། ཕལ་ཆེར་ཁོང་ནུབ་ཀྱི་དཀྱིལ་ཕྱོགས་ནས་འདེམས་ཀྱི་རེད་བསམ་གྱི་ཡོད། དེ་ནི་ཁུལ་དེའི་མི་ཚོར་རང་གི་ཕྱོགས་སུ་འགུག་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ་རེད། སྐུ་ཞབས་ཌོ་ནལ་ཊམ་ལ་མཚོན་ན། དགུང་ལོ་ཆུང་བ་ཚོར་དམིགས་ཏེ་འོས་མི་སྐུ་ན་གཞོན་པ་ཞིག་འདེམས་གནང་ཡོད་པ་རེད། བདུན་ཕྲག་འདིའི་ནང་ལྕམ་ཀ་མ་ལ་ཧེ་རིས་ལགས་ནས་ཇོར་ཇི་ཡ་མངའ་སྡེའི་གྲོང་ཁྱེར་ཨེཊ་ལན་ཊ་ནང་དུ་ཕེབས་ཏེ་དྲིལ་བསྒྲགས་གནང་རྒྱུ་ཡིན་པ་དང་། དེ་བཞིན་དུ་སྐུ་ཞབས་ཌོ་ནལ་ཊམ་ལགས་ནས་མངའ་སྡེ་པེན་སིལ་ཝེ་ནི་ཡ་དང་ནེ་ཝ་ཌ། དེ་བཞིན་ཨེ་རི་ཛོ་ན་བཅས་ཀྱི་ནང་དྲིལ་བསྒྲགས་ཀྱི་ལས་གཞིར་འཇུག་རྒྱུ་ཡིན་པ་རེད། ཨ་རི་རླུང་འཕྲིན་ཁང་གི་ཝེ་རོ་ནི་ཀ་ཨི་གླེ་སི་ཡས་ནས་བཏང་བའི་གསར་འགྱུར་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།